ཁ་ཤས་ཁྱེད་རང་པར་རྒྱག་རོགས། པར་རྒྱག་རོགས། ཁྱེད་རང་ང་པར་རྒྱག་རོགས། Hang on, now hang on. Why you worried? ད་ང་ཁ་སང་པར་རྒྱག་མཁན་ཚེ་རིང་ཟླ་བ་ཁྱེད་རང་རེད་བ། ཁྱེད་རང་གིས་ངའི་པེ་ཤ་ག་ཚོད་རྐུ་མ་བརྐུས་ལབ་རེད། ཚེ་རིང་ཟླ་བ། Can you please tell me? 15000་ག་བ་ནས་རྐུ་མ་བརྐུས་རེད། འདི་20000་བྱས། འདི་20000་བྱས། ཚེ་རིང་ཟླ་བ་ཁྱེད་རང་རེད་བ། པར་པ། པར་རྒྱག་མཁན་ཁྱེད་རང་རེད་བ། ཁྱེད་རང་གིས་ང་ལ་རྐུ་མ། Hang on, hang on. ཁྱེད་རང་གིས་ང་པར་རྒྱག་མཁན་རྐུ་ལ། ཆོས་ཉིད་ཁྱེད་རང་གིས་ག་ལབ་རེད། ཆོས་ཉིད་ཁྱེད་རང་དྲི་བ་ག་རེ། ཆོས་ཉིད་ད་ང་དྲི་བ་དྲིས་དང་། ད་ཁྱེད་རང་ཚོ་དྲི་བ་དྲིས་འདོད་འདུག་ཁྱེད་རང་ཚོ་ཁོ་མཉམ་དུ་ཡིན་པས། མཉམ་དུ་ཡོད། ཁྱེད་རང་མིང་ག་རེ་ཟེར། བསྟན་འཛིན། བསྟན་འཛིན། བསྟན་འཛིན་མཁས་དབང་། བསྟན་འཛིན་མཁས་དབང་ལ་དོགས་གཞི་ཡོད་རོགས། ད་ངས་དོགས་གཞི་སངས། ངས་འགན་ལེན་རོགས། དེ་བཞིན་ངས་འགན་སངས། ཁྱེད་རང་མིང་ལ། སྐལ་བཟང་། སྐལ་བཟང་། བསྟན་འཛིན་ཚེ་རིང་། 20000། ཆོས་ཉིད། ཚེ་རིང་ཟླ་བ། ཁྱེད་རང་ཚོ་རེད་འདུག་བ། ད་མ་ད་དོང་། Why you are trying to hide your face? Come on, show me your face. This is the གདོང་པ་ཚེ་རིང་ཟླ་བ་རེད། ད་ཁྱེད་ད་གདོང་པ་དེ་ཚེ་རིང་ཟླ་བ་བྱས། 20000་ལ་ངས་ཌི་སི་ཀི་རི་མི་ནེ་ཊི་བྱས་ལབ་སོང་། 20000་ལ་ངས་ཌི་སི་ཀི་རི་མི་ནེ་ཊི་བྱས་ལབ་འདུག་Okay, ད་ཉི་མ། You have full respect. I'm right here. No, ask him. Ask me. ད་ང་དྲིས་ད། ད་ཁྱེད་རང་ཁ་སང་མི་འདུག་ཡུ་ཊུབ་ནང་ལ་མི་འདུག་བླུ་ཊུ་ཐི་དེ་སོ་སོ་གོན། བླུ་ཊུ་ཐི་དེ་སོ་སོ་གོན། ངའི་སྐད་ཆ་ཅིག་མ་ཉན། ཧ་མ་གོ་ཡ་མེད་སྐྱོ་བྱས། ཁྱེད་རང་སྐད་ཆ་གསལ་པོ་གོ་རོགས། ཨ་ནི་ལྷག་བསམ་གྱིས་བཤད་བྱེད་རོགས། ཁྱེད་རང་ཉི་མ་གཅིག་ན་མི་འདུག་ང་མི་འདུག་ཨི་མེཇ་གང་ས་མི་འདུག་ཁྱེད་རང་གིས་ང་ཁ་ཆེ། ད་ལ། Okay, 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 all right. ད་ངས་པར་སོ་ནལ་ལབ་ན་ག་རེ་ལབ་སོང་ལ་ཡིན་ལ། ད་མ་ཁ་སང་ང་ཁྱོད་རང་མདུན་སྐོར་ལ་འདུག་ཀེམ་ར་བྱས་ན་ང་ཙུག་བསྡད་བསྡད་སོང་། ད་ཁྱེད་རང་བཤད་དང་། ད་ལན་རྒྱག་དང་། ད་ལན་རྒྱག་དང་། It's okay, it's okay. ད་ལན་རྒྱག་དང་། It's okay. ད་ལན་རྒྱག་དང་། I'm right here. I've been waiting for so long. ས་དེ་ནི་ཆུ་ཚོད་5་པ་ནས་དེ་ཚེ་རིང་ཟླ་བ་ཁྱེད་རང་ངས་ག་བ་རྐུ་མ་བརྐུས། པེ་ཤ་ག་ཚོད་རྐུ་མ་བརྐུས། ག་དུས་རྐུ་མ་བརྐུས། ལོ་ཊི་ཡོད། ལོ་ཊི་དེ་ལོ་ཊི་དེ་ 15000་ཞིག་འདུག་ཁྱོད་རང་ཁ་ནས་ལབ་སོང་། མ་རེད་ད། ང་ཚོ་རྒྱུན་ལས་རྙིང་པ་དང་གསར་པ་གི་ས་ཡིག་བརྒྱབ་ནས་འདི་15000་དེ་མེད་པ་བཟོས་ཡིན་ལབ་མཁན་ཁྱོད་རང་ཡིན་པ། འདི་ཁྱོད་རང་གི་བི་ཌིའོ་ནང་ལབ་འདི་སོང་། ཏ་རིག་5་འདི་ངེད་ཀྱི་ཏ་རིག་7་ལ་བི་ཌིའོ་བཟོས། ཏ་རིག་7་ལ་བི་ཌིའོ་བཟོས། ཏ་རིག་7་ལ་བི་ཌིའོ་བཟོས། ཏ་རིག་5་ལ་ཁྱེད་རང་ང་ལ་འདི་ལབ་སོང་། ཏ་རིག་5་ལ་འདི་ལབ་སོང་། ཁྱེད་རང་འདི་ཨིན་ཕོར་མེ་ཤན་48,000་རྐུ་མ་ག་བ་བརྐུས་འདུག 48,000་ཁྱེད་རང་ག་བ་ནས་བརྐུས་ཡིན་ཆེ། ཁྱེད་རང་གིས་ངེད་ཀྱི་ངའི་ངོ་མི་འདུག་ང་ངེད་ཀྱི་མདུན་ལ་ཁྱེད་རང་ཀེམ་ར་ནས་ཕྱིན་དྲི་བ་དྲིས་སོང་། ད་ང་ཁྱེད་རང་དྲི་བ་དྲིས་ཡོད། ད་ལབ་ད། Come on, feel free. ད་ངས་48,000་ག་བ་ལ་རྐུ་མ་བརྐུས་སོང་། ག་འདྲས་རྐུ་མ་བརྐུས་སོང་། མི་ཚང་མ་ཉན་བསྡད་ཡོད་རེད། ངེད་ཀྱིས་གོ་སོང་། ད་ངས་གོ་སོང་། ད་ལབ་ད། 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 ད་ Come on. སྐད་ཆ་དེ་ཡོད་མ་རེད་ཅེ། མེན་སྐད་ཆ་ག་རེ་ལབ་ན། ཁོས་ཁྱེད་རང་གི་ལབ་སྐོར་ཁོས་ཀྱི་དུས་ཚོད་གླེང་མི་འདུག་ལབ། Okay, that's very true. ཉན་དང་ཉན་དང་སྐད་ཆ་ཉན་དང་། མེན་འདིར་དང་། དེ་ཀུ་ཅོ་མ་རེད། ཁོ་ལ་རེད། ཁོ་ཚོ་ལ་དཔེ་ཡ་ཐོབ་ཐང་ཡོད་རེད། ཡིན་ནའི་ཧ་ཅང་དཔེ་ཁོ་ཚོ་ལབ་སྐོར་ཁོ་དུས་ཚོད་གླེང་མི་འདུག་འདི་རེད། དུས་ཚོད་མ་གླེང་ན་ཁོ་ཚོ་གི་ འདི་རེད། ལས་ཀ་ལ་སྐྱོན་རྒྱག་གི་འདུག་ཟེར་བ་དཔེ། དེ་དུས་ཚོད་དེ། དུས་ཚོད་དེ་སླེབས་ཀྱི་ཡོད་དམ་མེད་འདི་ལྟ་ཡ་རེད། ང་ཚོ་ལ་ཀྱ་ཁོས་ཀྱི་བོག་སིང་ཞུས། ཁོས་ཀྱི་གཅིག་བྱས་ཟེར་འདུག་ཚང་མ་པར་སོ་ནལ་འདུག་ཚང་མ་སྐད་ཆ་ལོགས་ཀ་རེད། མེན་ནི་ག་རེ་ལབ་ན་འདི་དུས་ཚོད་སླེབས་དེ་སླེབས་མི་འདུག་ལྟ་ཡ་རེད། 20000་གི་མི་འདུག་ཊའི་མིང་ལས་ཀ་དུས་ཚོད་འདི་རེད། ག་དུས་སླེབས་འདུག་ག་དུས་སླེབས་མི་འདུག་དེ་ཧྥུ་ཊེཇ་ནང་འདི་སི་སི་ཊི་ཀེམ་ར་འདུག་ཨ། དེ་ཚོ་གི་ཧྥུ་ཊེཇ་རེད། ད་ཁོས་ཨོ་ཝར་ཊའིམ་བྱས་ལབ་འདུག་ཨ། སྤྱི་ཟླ་12་ཏ་རིག་16། Can't find user after 1 a.m. Can't find user ལབ་ན། Can't find the user ལབ་ན་རོ་ཨ། User is 20000. He's the manager of the ཅི་ཁང། He should be, he should be. Can't find user ག་རེ་ག་ཅི་ཡུ་ཟར། འདི་ འདི་ཧྥུ་ཊེཇ་འདུག་ཨ། འདི་ཧྥུ་ཊེཇ་འདི་རོ་ངས་བཟོས་རྒྱུ་མ་རེད་ད། འདི་ཧྥུ་ཊེཇ་ངས་བཟོས་རྒྱུ་མ་རེད་ད། ཨའི་ཊི་ཌི་པར་ཊི་མེན་ཊི་གི་ཨའི་ཊི་ཌི་པར་ཊི་མེན་ཊི་གི་སྤྲད་རྒྱུ་རེད། ཨའི་ཊི་ཌི་པར་ཊི་མེན་ཊི་གི་སྤྲད་རྒྱུ་རེད། མ་ད་ཐ་མ་ཉན་ཐ་མ་ཉན་ངས་སྤྲད་རྒྱུ་ཡིན། ད་ཉན་ད། ད་ཉན་ད། ད་ཀློག་ད། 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 ཐ་མ་ཉན་འདི་འདུག་ཁོས་ཀྱི་ལས་ཀ་ཨོ་ཝར་ཊའིམ་བྱས་རེད། ཁོས་དྲང་པོ་བྱེད་མི་འདུག་ལབ་འདུག་ང་འདི་འབྲེལ་བ་མེད། ད་ཡི་མ་རེད། ང་ཁྱོད་རང་ཅོ་ཅོ་ཡིན་གི། ང་ཁྱོད་རང་གི་ཅོ་ཅོ་ད་ཡི་མ་ད་ཡི་ལབ་ན་འགྲིག་གི་རེད། ཁྱོད་ནེ་པཱལ་སླེབས་རྒྱུ་ད་ཡི་ལབ་རོ། ང་ཅོ་ཅོ་ལབ་འགྲིག་གི་རེད། ད་དེ་འདི་རེད། 20000་གི་དུས་ཚོད། 20000་གི་ལས་ཀ་ལས་རྒྱུ་ངས་སྟོན་རྒྱུ་མ་རེད་ད། ཁྱོད་ཀྱིས་ང་ལ་སྐྱོན་བརྗོད་བྱས་སོང་། འོ་དེ་གི་ལན་རྒྱག་འོ་ལས་འདི་རྐུ་མ། དེ་རྐུ་མ་རྒྱག་རྒྱུ་ཟེར་གི། ཁྱེད་རང་ཚོ་རྐུ་མ་ རྐུ་མ་ག་ཚོད་རྒྱག་འདུག་རྐུ་མ་ག་ཚོད་རྒྱག་ཤག་རྐུ་མ་གཅིག་རྒྱག་ཆོག་མ་ཚད་ཁྱོད་རང་གི་ཆང་ངས་བཏུང་འདུག་ལབ་འདུག་ལས་ཁུངས་ནང་སུ་ཆང་བཏུང་འདུག་ལབ་སྐབས་སུས་ཆང་བཏུང་འདུག་ལབ། མ་མ་ཁྱོད་རང་སུས་ཆང་བཏུང་འདུག་ཨ་འདི་མ་ཁྱོད་རང་གི་ཆང་སུས་བཏུང་འདུག་འོ་འདི་ལབ་ད། ཆང་སུས་བཏུང་རེད། དེ་ང་འདི་འདྲ་ཤེས་རྒྱག་ད། ད་རྒྱག་ད། ད་རྒྱག་ད། ད་ངས་ཀྱི་ཁྱོད་རང་ཚོ་ལ་མི་འདོད། ནིའུ་ཡོག་མི་མང་ལ་ངས་ལའིབ་ཨེགས་པོ་སི་བྱེད་དགོས། འདི་ངས་ཀྱི་སྟེ་ཧྥུ་ཊེཇ་མ་རེད་ད། འདི་ཧྥུ་ཊེཇ་འདི་འདི་རེད། ཧྥུ་ཊེཇ་འདི་འདི་རེད། ཧྥུ་ཊེཇ་འདི་རེད། ཕུ་ཊེཇ་འདི་ལ་བསྟན་འཛིན་ཆོས་ཉིད་རང་ལ་དྲི་བ་འདུག་བ། ད་གསུངས་དང་ད་ངས་ཕུ་ཊེཇ་དེ་སྟོན་སོང་དེ། ཕུ་ཊེཇ་དེ་ད་འདི་ད་ལའིབ་སྟོན་དང་ནིའུ་ཡོག་མི་མང་ལ་དྲི་བ་འདི་ཡོད་ཀྱི་རོ། ད་དྲི་བ་བསྐུལ་དང་ཁ་སང་ངའི་མདུན་ལ་ཀེམ་ར་བཞག་དུས་ངས་ཁ་བཙུམ་ནས་ལན་རྒྱག་གི་མི་འདུག་ལབ་རོ། ད་ངས་དེ་ལན་རྒྱག་གི་ཡོད་གསུངས་དང་། གསུང་བའི་གོ་སྐབས་ཕུལ་གི་ཡོད། གསུང་བའི་གོ་སྐབས་ཕུལ་གི་ཡོད། ཁྱེད་རང་གཉིས་གཉེར་ཁྱེད་འོ་འདི་སྐོར་ལ་མི་འདོད། ང་པགས་རྫས་སྐོར་ལ་ངས་ད་རེས་པུ་རུབ་ཁྱེར་ཤོག་ལབ་ང་ཁོ་ལ་ཡིན་ད་རེས་ཁྱེར་ཡོད་ཀྱི་རོ། ཁོ་མ་ལབ་ན་ང་དྲི་བ་འདི་རང་དྲིས་ལབ་མེད། ངས་ལབ་མེད། དེ་བཞིན་ངས་ང་པུ་རུབ་ཁྱེར་ཤོག་ལབ་ཀྱི་འདུག་པུ་རུབ་ཁྱེར་ཤོག་ལབ་ཀྱི་འདུག་ངས་ལབ་མེད། དེ་ཕྱི་ལོགས་ལ་སླེབས་ནས་རོ། འོ་གསུངས་དང་། ཁྱོད་ཚོ་ནང་ལོགས་སྐད་བཤད་ཡིན་པ། མ་ཕྱི་ལོགས་ལས་མ་དེ་ལ་སྐད་བཤད་ཡིན་པ། དེ་སྐད་བཤད་ཡིན་པ། ཁྱོད་ཁ་ལས་དེ་དུས་དེ་ལ་སྐད་བཤད་ནས་ཁྱོད་ཚོ་ཁྱོད་ཁོ་བྱས་ཁྱོད་རང་དང་སྤུན་གཞན་པ་ཞིག་དེ་སྐད་བཤད་ཡིན་པ། ཁྱེད་རང་ཡོད་མ་རེད། ཉི་ཧོང་ངས་ཁྱོད་དེ་ང་ལས་ཀ་བྱེད་དུས་དགོང་དག་ང་དགོང་དག་ལས་ཀ་བྱེད་དུས་ང་ཐ་མག་བཏུང་ནས་ཕ་གི་བསྡད། ཉི་འབུམ། ཉི་འབུམ། ཉི་འབུམ་ད་ང་ལ་རོ། འདི་དུས་ཚོད་འདི་རོ་ཀེམ་ར་ཕུ་ཊེཇ་ག་ཅི་རེད་རོ། ཁྱོད་རང་འདི་ཚང་མ་ཁ་སང་ངས་པུ་རུབ་ཁྱེར་ཤོག་ལབ་ས་པུ་རུབ་ཁྱེར་ཡོད། པུ་རུབ་ཁྱེར་ཡོད། ལས་ཀ་འདི་ཚོ་ལས་རྒྱུ་ག་ཅི་ཁྱོད་རང་གི་མི་དེ་པུ་རུབ་ཁྱེར་ལས་ལོག་པེ་རེད། ག་རེ་ལབ་ངས་ད་ངས་པ་ངས་ལབ་པུ་རུབ་ཁྱེར་པེ་ལབ་ལོག་རེད། པུ་རུབ་ཁྱེར་པེ་ལབ་ལོག་ཨུ་བར་ཨུ་བར་བཏང་མེད་ན་རོ། ཨུ་བར་བཏང་མེད་རྒྱུ་པུ་རུབ་ཞིག་སྟོན་དང་། ཨུ་བར་པུ་རུབ་ཞིག་སྟོན་དང་། ད་ཨུ་བར་པུ་རུབ་ཞིག་སྟོན་དང་། ང་ལ་དྲི་བ་དགོས་ཡོད་དོ་ང་ལན་བྱེད། Sean, Sean, give me 5 minutes, okay? ད་པུ་རུབ་སྟོན། Okay, thank you. འདི་བྱས་ནས་ཨ་ནི་བསོད་ནམས་ཀྱིས་ང་ཚོ་ཕྱི་ལོགས་འགྲོ་དགོས་ལབ་དུས་ཁྱོད་རང་འགྲོ་མེད་ལབ་ཀྱི་འདུག་ང་ཚོ་ལ་ཡིན་ངས་ལབ་ཀྱི་ཡོད། ངས་ད་ལབ་ཀྱི་ལབ་ན་བོད་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་རེད། དེ་ཡིན་དུས་ཨ་ནི་ཞབས་བརྟན་ཐོག་ལ་ ད་ལྟ་Justice for ཉི་འབུམ་སྐད་ཆ་བཤད་ད། ཡ་དཀའ་ངལ་འདི་འདྲ་འགྲོ་བསྡད་འདུག་ད་དེ་ལ་ཞབས་བརྟན་འགྲོ་བསྡད་ཤག་ཞབས་བརྟན་འགྲོ་དུས་མདང་དགོང་བྱས་ཡ་བྱས་ན་ཆུ་ཚོད་5་པ་ལ་སྒོ་རྒྱག་གི་རེད་ས་ཞབས་བརྟན། ད་ཨ་ད་ད་རིང་རང་ཡང་ཨེགས་ཊེན་ཌི་བྱས་ནས་ཆུ་ཚོད་6་པ་བར་དུ་བྱས་དེ་ནི་ཞེ་ I understand that. I understand that. I understand that. མ་བྱུང་ན་བསམ་བདག་དེ་ལ་ངས་ལབ་ཡིན། ད་ལྟ་འདི་བྱེད་འོ་མ་རེད་ལབ་དུས་ཁོ་ལའིབ་འགྲོ་སོང་། ཨ་ནི་ཁོ་གི་གདོང་པ་ལ་སྐད་ཆ་འདྲ་ནི་ད། འདི་ཕྱིན་ད་ཁ་སང་ཁྱེད་རང་ང་ལ་གདོང་པ་ལ་རོ། ད་ངས་དུས་ཚོད་འདི་ལོ། དུས་ཚོད་འདི་ལོ་གཙང་མ་བཟོས་ད། ཁྱེད་རང་གིས་པུ་རུབ་ཁྱེར་ཤོག་ལབ་སོང་། དུས་ཚོད་འདི་ཀེམ་ར་གི་CC་ཀེམ་ར་ཕུ་ཊེཇ་གི་མི་དེ་འདི་ཁྱེད་རང་ལས་ཀ་ག་དུས་ལས་རྒྱུ་ག་ཅིག་སྟོན་ཡ་རེད། ལས་ཀ་ལས་རྒྱུ་འདི་ག་ཅིག་ཕུ་ཊེཇ་ཀེམ་ར་འདི་རེད། མ་མ་ད་ང་ད་ལས་ཀ་ཕུ་ཊེཇ་ལས་རྒྱུ་འདི་ཁྱེད་རང་ལྟོས་དང་། ཐ་མ་ཁྱེད་རང་འདི་དུས་ཚོད་ཏག་ཏག་རེད་འདུག་མིན་ལྟ་དང་ལྟ་དང་། ཨ་ནི་ཁྱེད་རང་གིས་འདི་དུས་ཚོད་འདི་ལས་རྒྱུ་འདི་ང་ལ་པུ་རུབ་སྟོན་དང་། འདི་ཕུ་ཊེཇ་མིན་ད་འདི་ཕུ་ཊེཇ་ཀེམ་ར་གི་ངེད་ཀྱི་སྟོན་རྒྱུ་མ་རེད་ད། ཟ་མ་ན་ད་ཏ་རིག་དང་ཚང་མ་མཉམ་དུ་སྤྱི་ཟླ་12་ཀྱི་ཏ་རིག་16་ལ་ཁྱོད་རང་ཆུ་ཚོད་དང་པོ་ལ། དང་པོ་བར་དུ་མི་ཤེས་མི་འདུག་ཁྱོད་རང་གཟའ་ཉི་མ་དགོང་དག་ཆུ་ཚོད་2་པ་བར་དུ་བསྡད་དགོས་འདུག་གཟའ་ཟླ་བ་ནི་མི་འདས། གཟའ་ཟླ་བ་ལ་མི་འདས། 11་ནས་7་པ་བར་དུ་དགོས་འདུག་གཟའ་མིག་དམར་ལ་10་པ་ནས་7་པ་བར་དུ་དགོས་འདུག་ཁྱོད་རང་ག་དུས་སླེབས་འདུག་དེ་ལྟོས་དང་། དེ་ལྟོས་དང་། དེ་ལྟོས་དང་། འདི་ཁ་པར་འདི་མ་འཕྲོག་འདི་མ་འཕྲོག་དང་། འདི་མ་འཕྲོག་དང་། ཨོ་ཁེ། ད་ངས་ཁྱོད་རང་ལ་ངས་འདི་ཁྱོད་རང་པར་རྒྱབ་དགོས། པར་རྒྱབ་བཅུག་པར་རྒྱབ་བཅུག་ཕོན་སྟོན་དང་། པར་རྒྱབ་བཅུག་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 མ་རེད་ད་པར་རྒྱབ་དང་། ད་པར་རྒྱབ་འདི་པར་རྒྱབ་ཁོང་ཡིན། པར་རྒྱབ་དང་། ཨོ་ཁེ། པར་རྒྱབ་དང་། ད་པར་རྒྱབ་རོགས། ཁྱེད་རང་ཨ་ནི་ང་ད་ལན་རྒྱབ་དང་། ད་མ་མ་ད་ཁྱེད་རང་ཁ་སང་མི་འདི་སྐད་ཆ་ཞུ་བཤད་ནས་ལན་བྱེད་མི་འདུག་ཁ་སང་དེ་ད་ང་སྐད་ཆ་བཤད་ཞུ་ད་ད་རེད། ཁ་སང་ཁྱེད་རང་དེ་འདྲ་རང་བྱེད། ཁ་སང་ཁྱེད་རང་དེ་འདྲ་རང་བྱེད་ཀྱི་འདུག་ལན་བྱེད་ཀྱི་མི་འདུག་བ་ཁྱེད་རང་། ད་ལན་བྱེད་དང་། སྐད་ཆ་བཤད་ཞུ་ཨ། སྐད་ཆ་བཤད་དང་ལན་རྒྱག་གི་ཡོད། སྐད་ཆ་བཤད་ཞུ་དང་། ཉན་གི་ཉན་གི་ད་གསུངས་དང་། གསུངས་དང་། ད་ང་ལ་ཅོག་ད་ང་ལ་ཅོག་ང་གཅིག་ལ་ཅོག་ཨོ་ཁེ། དང་པོ་དྲང་བདེན་རེད་བ། ཁྱེད་རང་དགོངས་པ་ཞུ་ཚར་སོང་བ། ཁྱེད་རང་ལ་འགྲེལ་བཤད་རྒྱག་དགོས་ཡ་ཁྱེད་རང་ལའིབ་ཁོ་རང་མི་འདུག་ཁྱེད་རང་སྤྱི་འཐུས་ཚོགས་པ་མ་རེད་པ་ཅོ། ད་འདིར་དེ་སྐྱག་པའི་འབུ་འདིར་ད། སྐྱག་པའི་འབུ་འདིར། སྐྱག་པའི་འབུ། སྐྱག་པའི་འབུ་འདིར་ད། སྐྱག་པའི་འབུ་ད་འདིར་ད། སྐྱག་པའི་འབུ། སྐྱག་པའི་འབུ་འདིར་ད། ཁ་སང་སྤྱི་ཟླ་དང་པོའི་ཏ་རིག་2་ལ་མིའི་འོག་ལ་སླེབས་ནས་རོ། སྤྱི་ཟླ་དང་པོའི་ཏ་རིག་2་ལ་མེ་ག་སླེབས་དུས་རོ། ང་ལ་དྲི་བ་དྲིས་ཡོད་མ་རེད་ད། ཉི་འབུམ་གྱིས་དེ་འདྲ་བྱས་ཡིན་ལབ་འདུག་ཁྱོད་རང་གིས་བྱས་ཡིན་པས། དངོས་གནས་བྱས་པས། ལྷག་བསམ་མི་ཌི་ཡ། ལྷག་བསམ་མི་ཌི་ཡ། ལྷག་བསམ་མི་ཁ་ཅིག་ན་ན་རོ། དཀའ་ངལ་ཤེས་ངེས་སུ་དཀའ་ངལ་འདི་ང་རང་གཉིས་བར་དུ་བྱུང་ཡོད་ན་ཁྱེད་རང་ང་ལ་དྲི་བ་དྲི་དགོས་རོ། མི་ཌི་ཡ་ལབ་ན་རོ། མི་ཌི་ཡ་ལབ་ན་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆ་དྲི་དགོས་རེད། དཀྱིལ་ལ་བསྡད་རོ། དཀྱིལ་ལ་བསྡད་ནི་མི་འདུག་དཀྱིལ་ལ་བསྡད་ན་རོ། མི་ད་ད་དེ་འདིར་ད་འདི་དེ་ཁྱོད་ཚོ་ལྷག་བསམ་ངས་སྐྱག་པའི་འབུ་ལ་རྒྱུ་མཚན་འདི་རེད། ལྷག་བསམ་སྐྱག་པའི་འབུ་རེད་ལབ་འདུག་རྒྱུ་མཚན་འདི་རེད། ད་ཁོ་ལྷག་བསམ་མི་ཌི་ཡ་ཁ་རི་ཁ་ཐུག་ག་རེ་གི་ཁ་རི་ཁ་ཐུག་ཁ་རི་ཁ་ཐུག་ག་བ་གི་ཁ་རི་ཁ་ཐུག་ཁ་རི་ཁ་ཐུག་ག་ཅི་ནས། ད་འདི་རེད། ད་ཁྱོད་རང་གི་རྡོག་རྒྱག་འདི་རེད། ཁྱོད་རང་གི་རྡོག་རྒྱག་འདི་རེད། ཁྱོད་རང་མདུན་ལ་ང་ཁ་སང་བཏང་མ་ཏ་རིག་2་ལ་དྲི་མ་སོང་ལ། ཁོ་ང་ལ་འབོ་ཤེས་ཆུ་ཏུ་ཁོ་ལག་པ་བརྡར་བསྡད་འདུག་བ། ཁོ་ང་ལ་ད་ལག་པ་མ་འཇུས་ད། ཨོ་ཁེ། ང་མདུན་ཁོ་རང་སླེབས་ཡོད་བ། ད་གསུངས་དང་། ཁོ་ལ་ག་ཅི་ནས་སྐད་ཆ་བཤད་བ་རེད། ཚོགས་གཙོ་ ག་ཅི་ལབ་ན་དཀའ་ངལ་རོ་བྱུང་ཡོད་ན་ངས་འདི་བཤད་དགོས་རོ། ད་འདིར་ད་འདིར། See, you fucking cowards. ཁོ་རང་རྐུ་མ་རྒྱག་ནི་ཁོ་རང་ལབ་ཀྱི་འདུག་ར། ད་རྐུ་མ་ད་ཁ་སང་རྐུ་མ་རྒྱག་ཡིན་ལབ་ཀྱི་འདུག་ད་ད་རྐུ་མ་རྒྱག་ད་ང་དྲི་བ་དགོས་མི་འདུག་ཁྱོད་རང་ཁོ་མོ་ཁྱོད་རང་བི་ཌིའོ་ནང་ཁྱོད་རང་ལབ་ཀྱི་འདུག་ཨ་ནི། ཁོ་གི་པུ་རུབ་དེ་ཁྱེར་འདུག་ད་ཁྱོད་ཚོ་དེ་མཐོང་གི་འདུག་ང་འདི་འབྲེལ་བ་མེད། པར་རྒྱབ་པར་རྒྱབ་ན་འགྲིག་གི་རེད་ད། པར་རྒྱབ་ན་འགྲིག་གི་རེད་ད། འདི་ཕུ་ཊེཇ་པར་རྒྱབ་ན་འགྲིག་གི་རེད། འདི་ལས་ཀྱི་ཡོད་པི་རིན་ཊི་རིང་ང་དགོས་ན་སྟོན་ད། སྟོན་ད། Please, please.